ངའི་མིང་ལ་ཟླ་བ་བཟང་པོ་ཟེར་གྱི་ཡོད། ཕ་ཡུལ་སྐྱིད་རོང་ཡིན། ང་ཚོ་15་ཨག་སི་ལ་ད་ལྟ་ཐུག་ནི་ཅིག་ཡ་གི་རྒྱ་ལ་ཅིག་སི་རི་ན་ག་ལ་མང་ཆེ་བ་དེ་རྒྱ་ཐང་དེ་བ་ལ་སུ་ར་རྫོང་ལ་ཕྱིན་བྱས་ནི་ཅིག་ཞེ་དྲག་ཞེ་དྲག་ཅིག་ཁྱུག་ཙི་ཁྱུག་ཙི་ལྟད་མོ་ལྟ་ཡ་འདྲ་མ་གཏོགས་ཚོང་དེ་གི་སྣང་བ་ཟེར་ཞེ་དྲག་བྱུང་གི་ཡ་མི་འདུག་ད་ཡིན་པ་ཡིན་ན་ཁོ་དེ་རྒྱ་ཚོ་བ་དེ་ཚོ་མི་རྒྱ་གར་ད་ཅིག་གི་ཅིག་གི་ང་རང་ཚོ་ངོ་ཤེས་པ་དེ་ཚོ་དང་སྐད་ཆ་བྱེད་དུས། ཨ་ནི་ཁྱེད་རང་ཚོ་ད་སྐལ་པ་བཟང་པོ་རེད། དེ་འདྲའི་རང་བཙན་ཐོབ་ནས་དེ་འདྲའི་སྐལ་པ་བཟང་པོ་རེད། ད་ང་ཚོ་ག་འདྲས་བྱས་འོང་ཟེར་ན། ང་ཚོ་གི་ལས་སླ་པོ་མ་རེད། དེ་ནི་མི་མང་པོ་རང་སྲོག་བློས་བཏང་བ་རེད། ཅིག་བྱེད་དགོས་རེད། ཁྱེད་རང་ཚོ་བོད་པ་སྔོན་མ་ནས་ང་ཚོ་རང་སྲོག་བློས་བཏང་གི་མེད་པ་རེད་བ། ཁྱེད་རང་ཚོ་བོད་པ་ཡ་དེ་འདྲའི་དཀའ་ལས་བྱས་ན་མ་གཏོགས་ཁྲག་ལ་ལས་ཀ་བྱས་ན་མ་གཏོགས་ལས་སླ་པོ་ལ་རང་བཙན་རག་ཡ་ཁག་པོ་རེད་ཟེར། འོ་དེ་འདྲ་དེ་འདྲ་བཤད་མཁན་རྒྱ་གར་ངོ་ཤེས་པ་གྲོགས་པོ་དེ་འདྲ་གི་དེ་འདྲ་དེ་འདྲ་འོ་དེ་བྱེད་མཁན་དེ་འདྲ་ཡོད་རེད་ལ། བཀའ་དྲིན་ཆེན་པོ་ཡིན་པ་དེ་ད་ག་འདྲ་རེད་ཟེར་ན། ང་ཚོ་རྒྱ་གར་ལུང་པ་ལ་ཅིག་ལུང་པ་ཧ་མི་གོ་བ། སྐད་ཡིག་ཧ་མི་གོ་བ་དེ་འདྲ་ཅིག་གི་ནང་ལ་སླེབས་པ་རེད་བ་ལ། ཡིན་ན། ད་དེ་འདྲ་ཅིག་སླེབས་དུས་ཨ་ནི་ཅིག་ཟ་དགོས་འཐུང་དགོས་བསམ་ན་ད་སྐད་མ་འདང་གི་ཨ་ལས་དཀའ་ལས་ཅིག་ཡོད་རེད་བ་ལ། དེ་ཚོ་ད་རྒྱ་གར་ལུང་པ་ལ་མི་རྒྱ་གར་གི་ཅིག་ཐོན་སྐྱེད་དང་ཡར་མར་དེ་འདྲའི་རོགས་པ་བྱས་བྱས་ནས་ཨ་ནི་རྒྱ་གར་མི་བསྡད་ས་རེད། ག་རེ་རེད་ཅིག་གནང་བ་དེ་བཀའ་དྲིན་ཆེན་པོ་རེད་བ། ད་བཀའ་དྲིན་ཆེན་པོ་གཙོ་ཆེ་ཤོས་དེ་དེ་རྒྱ་གར་སླེབས་དུས་ནས་དེ་འདྲ་ཞིག་ཆགས་པ་རེད། དེ་འདྲ་དེ་བཀའ་དྲིན་ཆེན་པོ་ངོ་བོ་དེ་དེ་རེད་བ་ད། 15་ཨག་སི་ཉིན་མོ་འདི་ཞོགས་ཀས་ཡར་བཞེངས་ས་ན་རྒྱ་གར་གྱི་མཛད་སྒོ་ལ་དང་པོ་རྒྱ་གར་གྱི་རྒྱལ་དར་ཡར་ཕུལ། རྒྱལ་གླུ་བཏང་། རྒྱལ་གླུ་བཏང་ཚར་ན་ཨ་ནི་ལྷན་རྒྱས་ཚང་མ་གྲོལ་ནས་ཨ་ནི་ཕར་གཞུང་གི་མཛད་སྒོ་ལ་ད་ཅིག་མཆོད་གསོལ་ཇ་དང་ག་འདྲ་མཆོད་ཡག་ཡོད་ན་ལ་ཌུ་དེ་འདྲའི་ག་རེ་མཆོད་ཡག་ཡོད་ན་མཆོད་ནས་ད་མཛད་སྒོ་དེ་ག་ཚོད་ཅིག་ང་རང་ཚོ་གནང་གི་ཡོད་རེད། ཨ་ནི་རྒྱ་གར་གྱི་རང་བཙན་ཐོབ་པའི་ནང་བཞིན་ཐོབ་པ་ཡོང་ཡ་ཤོག་མེད་དེ་རྟག་པར་ད་དེ་འདྲའི་དྲན་གྱི་མི་འདུག་ཁོ་རང་བཙན་ཐོབ་པའི་ཉིན་མོ་དེ་ཞོགས་ཀས་དྲན་གསོ་ཅིག་བྱས། ཨ་ནི་དཔེ་གཙོ་ཆེ་ཤོས་དེ་ནམ་ཞག་རྒྱུན་དུ་ཨ་ནི་སྨོན་ལམ་དེ་འཛམ་གླིང་ཞི་བདེ་ཡོང་བ་ཤོག་དང་བོད་བདེན་པའི་མཐའ་མྱུར་ནས་མྱུར་དུ་གསལ་ལ་ཤོག་ཟེར་ནས་དང་པོ་རྩ་བ་ཞོགས་ཀས་ལངས་ནས་མིག་ཕྱེ་ནས་བསམ་བློ་དེ་རང་དྲན་དགོས་ཡོད། ང་ཚོ་རང་བཙན་གྱི་ཐོབ་པའི་ཉི་མ་ཤར་བའི་ཉིན་མོ་འདི་ད་དང་པོ་ད་ལ་ད་ང་ཚོ་གཞིས་བྱེས་གཉིས་གཞན་མིན་དང་མ་གཅིག་ག་ང་ཚོ་གཞིས་བྱེས་གཉིས་འཛོམས་པོ་ཡོད་རེད་བ་ལ། བོད་ནང་ལ་སྐུ་ངལ་ཅན་དེ་བཞུགས་མཁན་དང་ང་ཚོ་སྐྱབས་བཅོལ་ལ་བསྡད་མཁན་གཉིས་པོ་དེ་ཐུག་གི་ཡོད་རེད། ད་དེ་ད་གཙོ་ཆེ་བ་ནི་ང་ཚོ་བོད་པ་ནང་པ་སངས་རྒྱས་ཀྱི་མི་སོང་བ་དང་དང་པོ་ནི་ད་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་སྟེ་ཆོས་སྨོན་ལམ་བྱེད་ཡ་དེ་འདྲ་རེད། དེ་འདྲ་རེད། གཉིས་པ་དེ་ད་ང་ཚོ་མཛད་སྒོ་དེའི་སྐབས་སུ་ད་ལ་ད་ང་ཚོ་ལས་ཚོར་བ་ཆེ་བ་ཡོང་གི་མ་རེད། ག་རེ་རེད་ཟེར་ན་ཕ་མ་སྤུན་ཀྱག་ཡོད་ན་རེད། ད་དགའ་པོ་ཉེ་པོ་ཡོད་ན་རེད། འཛོམས་པའི་གི་དུས་ཚོད་ཅིག་སླེབས་དུས་ད་རྒྱ་གར་ལས་ཟབ་ཅིང་རྒྱས་པ་མ་གནང་ན་ཞུ་ལས་ཅིག་ད་བྱེད་ཀྱི་མ་རེད་བསམ་གྱི་འདུག་